རྒྱས་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ནས་ཐེངས་འདིའི་བུད་མེད་ལེ་ཚན་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་བསྟན་འཛིན་འོད་ལྡན་ཡིན། དེ་རིང་ང་ཚོ་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་ནང་ལོགས་ལ་ལོ་ངོ་40་ལྷག་རིང་ཕྱག་ལས་གནང་མྱོང་མཁན་དང་། རྡ་རམ་ས་ལའི་ཁུལ་ལ་མི་མང་མང་པོ་ཞིག་གིས་དགའ་མོས་བྱེད་སའི་སྨན་པ་ཡེ་ཤེས་མཁའ་འགྲོ་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ཡེ་ཤེས་མཁའ་འགྲོ་ལགས། ཐོག་མ་དེ་ལ་ང་ཚོའི་ལེ་ཚན་དང་པོ་འགོ་མ་བཙུགས་གོང་ལ་ད་ཨེམ་ཆི་ལགས་ཆ་མཚོན་པ་ཡིན་ན། རྡ་རམ་ས་ལའི་ཁུལ་ལ་མི་མང་ཆེ་གིས་ཨེམ་ཆི་ལགས་ངོ་ཤེས་མཁན་ད་འདི་འདྲའི་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ཨེམ་ཆི་ལགས་ཀྱིས་ད་སོ་སོའི་གི་ཆུང་དུས་ཀྱི་མི་ཚེ་དང་ད་ག་ནང་བཞིན་གྱི་སློབ་སྦྱོང་གི་བརྒྱུད་རིམ་བྱས། འདི་ནས་ཕྱག་ལས་ཀྱི་རིམ་པ་འདུག་སེ་བྱས་ནས་ཨེམ་ཆི་ལགས་སོ་སོའི་གི་ཨ་ནི་ངོ་སྤྲོད་ཞིག་གནང་རོགས་གནང་། ཨ་ལེ་ད་ཚང་མ་བཀྲ་ཤིས་བདེ་ལེགས། ང་དང་པོ་ང་ཚོ་ད་བོད་ནས་བྲོས་ཡོང་དུས་ག་ལ། ད་ང་ཚོ་དེ་དུས་ཆུང་ཆུང་རེད་ད། དེ་དུས་ལོ་ཕལ་ཆེར་ལྔ་དྲུག་དེ་པ་ཡིན་ས་རེད། ང་ཚོ་ད་མངའ་རིས་ཕྱོགས་ནས་ཡིན་དུས་ག་ལ་ལ་དྭགས་ས་མཚམས་བརྒྱུད་ནས་ཡོང་ར། ད་ལ་དྭགས་ས་མཚམས་སླེབས་པ་དང་62་ལོ་དེ་པ་རེད་ཤག་ཨ་ནི་དེ་ནས་བོད་གཞུང་ད་སྐྱབས་རྗེ་རྒྱལ་བ་རིན་པོ་ཆེ་གིས་སློབ་གྲྭ་བཙུགས་ནས་དེ་འདྲའི་འཆར་གཞི་མང་པོ་བསྒྲིགས་གནང་ར། ཨ་ནི་དེ་ནས་རྡ་རམ་ས་ནས་སྐུ་ངོ་གཉིས་ཕེབས་སོང་། ཕེབས་ནས་ད་ང་ཚོ་ནང་རེ་ནས་སྤུ་གུ་ག་ཚོད་ཡོད། སྤུ་གུ་གཉིས་གསུམ་གཉིས་གསུམ། ད་དེ་ལ་བས་ཡིན་མིན་ཟེར་སོང་དྲུག་ནས་ཡ། ད་ང་ཚོ་སློབ་གྲྭ་ལ་ཁྲིད་སླེབས་ར། འདི་གཞུག་ལ་ད་སྤུ་གུ་དབྱེ་བ་ཕྱེ་སོང་། དབྱེ་བ་ཕྱེ་ནས་སྤུ་གུ་རྒན་པ་ཚང་མ་ལ་མ་སུ་རི་བཏང་སོང་། འབྲིང་བ་འདི་ཚང་མ་ལ་པན་ཅི་མ་རི་ཟེར་འདུག་སྒོ་ཕྱེ་དེ་བཏང་ཤག་ད་ང་ཚོ་ཆུང་ང་ཚང་མ་ལ་ཌལ་ཧོ་སི་གཞི་ནས་སློབ་གྲྭ་གསར་པ་སྒོ་ཕྱེ་གི་འདུག་འོ་དེ་བཏང་སོང་། ད་སློབ་གྲྭ་བྱས་ཏེ་ང་ཚོ་འཛིན་གྲྭ་11་ཐོན་ཐོན་བར་དུ་ཌལ་ཧོ་སི་རང་བསྡད་རེད། ང་རང་ཡིན་ན་11་ཐོན་ནས་ད་ཀོ་ལེཇ་འགྲོ་གི་འདུག་ད་ངའི་འཛིན་གྲྭ་གཅིག་པ་མང་ཆེ་ཕ་མ་འདི་ཚོ་གཡས་གཡོན་སྡེ་པ་ལྡི་ལི་ཡོད་མཁན་འདྲ་པོ་སྡེ་པ་བཅས། ང་རང་འདི་ཕ་མ་མི་འདུག་ནང་མེད་ཁ་ཧེ་མ། ངས་འཛེམ་མེད་རིན་པོ་ཆེ་རྩ་ལ་ཕྱིན། རིན་པོ་ཆེ་ལགས་ང་ལ་དཔེ་ཆ་ཏོག་ཙམ་གཡར་རོགས་གྱིས་དང་། ང་ལ་དྭགས་ལ་ཕྱིན། ལས་ཀ་ཅིག་འཚོལ། ངས་བུ་ལོན་འཇལ་གྱི་ཡིན་གསུངས། རིན་པོ་ཆེ་ཞེ་མེད་རེད་ཟེར་ར། ཨ་ནི་དེ་ཤོད་ད་རིན་པོ་ཆེ་གིས་ང་ལ་འདི་གསུངས་སོང་། སློབ་གྲྭ་ཁག་བཞི་ཡོད་རེད། སིམ་ལ། རྡོ་རྗེ་གླིང་། མ་སུ་རི། ཌལ་ཧོ་སི་བསྡོམས་ནས་སློབ་གྲྭ་བཞི། སློབ་གྲྭ་བཞིའི་ནང་ནས་ཁྱོད་བོད་ཡིག་ཨང་དང་པོ་རེད་འདུག་གསུངས་ཟེར་ར། ཁྱོད་བོད་ཡིག་ཡག་པོ་འདུག་སློབ་གྲྭ་རྒྱུགས་གསུངས་ཟེར་ར། འདི་སྨན་རྩིས་ཁང་ངས་དགའ་སོ་ད་ལོ་ཞུས་ཡིན་ར། ད་དེ་ཤོད་ཌལ་ཧོ་སི་སློབ་གྲྭ་ལ་ཕྱིན་ན་ཕྱུ་པ་གོན་དགོས་རེད་ཅིག་ལབ་ད། དཔེ་ཆ་ཡོད་མ་རེད་པ། ང་མ་བྱན་རྩ་ཕྱིན། མ་བྱན་ལ་དཔེ་ཆ་གཡར་ཕྱིན། སྒོར་མོ་50་གཡར་སོང་ང་། སྒོར་མོ་50་དེ་གི་ཕྱུ་པ་ཧབ་ཅིག་ཏུ་མུན་ཅིག་བཟོས་ཡིན་པ། དེ་ཤོད་དེ་ད་སྨན་རྩིས་ཁང་སླེབས། དེ་ནས་ད་ལོ་རྟག་པར་ང་ཚོ་འདི་བྱ་བ་ར། ད་ང་འཛིན་གྲྭ་11་ཐོན་རྒྱུ་ལབ་དུས་ང་ལ་ཏོག་ཙམ་ལས་ཀ་ཐེབས་པ་ར་ཅིག་དང་། དེ་དུས་ཀར་ཀམ་པུ་ཊར་དང་འདི་ཡོད་མ་རེད་པ། ཉི་མ་ཕྱེད་ཀ་འཛིན་གྲྭ་ཚུགས། ཉི་མ་ཕྱེད་ཀ་ཡིག་ཚང་ནང་གི་ཡི་གེ་ག་རེ་བཤུས་ནས་བཤུ་བ་སྐད་བཏང་གི་འདུག་ཡི་གེ་འདི་འདྲ་བྱས་ནས་ད་ཁྲིབ་གྲབས་ཅིག་སླེབས་སོང་ང་། ང་ལོ་གཉིས་དང་ཕྱེད་ཀ་སློབ་གྲྭ་གཡུག་བཞག་རེད། སྨན་རྩིས་ཁང་གཡུག་ཨ་ནི་ཡིག་ཚང་ལས་ཀ་བྱས་དེ་རེད། དེ་ནས་ཨེམ་ཆི་ལགས་ཀྱིས་རྡ་རམ་ས་ལའི་སྨན་རྩིས་ཁང་གི་ཡིག་ཚང་དང་བལ་ཡུལ་གྱི་སྨན་རྩིས་ཁང་གི་ཡན་ལག་བཅས་ཀྱི་ནང་ཕྱག་ལས་གནང་བའི་རྗེས་སུ་རྡ་རམ་ས་ལར་བསྐྱར་དུ་སྨན་རྩིས་ཁང་ནང་ཕྱག་ལས་གནང་བར་ཕེབས་འདུག་སྐབས་དེ་དུས་ཨེམ་ཆི་ལགས་སྨན་སྤྲོད་ཀྱི་ཕྱག་ལས་གནང་འདུག་ལ། ཕྱག་ལས་ཀྱི་དུས་ཡུན་ལོ་གཅིག་ཙམ་རྗེས་སུ་དཀའ་ངལ་ཞིག་གི་རྐྱེན་པས་ཁོང་ལས་གནས་ནས་དགོངས་པ་ཞུ་དགོས་བྱུང་བ་གསུངས་གནང་སོང་། དེ་ནས་ལོ་ལྔའི་རིང་བདེ་ལེགས་སྨན་ཁང་གི་ཡན་ལག་ཞིག་གི་ནང་ཕྱག་ལས་གནང་འདུག་ལ། རྗེས་སུ་ཡང་བསྐྱར་སྨན་རྩིས་ཁང་ནང་སྨན་སྤྲོད་ཀྱི་ཕྱག་ལས་གནང་བར་ཕེབས་འདུག་དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཀྱི་གོ་སྐབས་ཤིག་བྱུང་ནས་མི་ཚེའི་ནང་བསམ་བློ་གསར་པ་ཞིག་ཐོབ་པའི་སྐོར་ཁོང་གིས་མུ་མཐུད་ནས་གསུངས་གནང་དོན། ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ། མཇལ་ཁ་ཞུ་དུས་ག་ལ་ཨ་ནི་ང་ཚོ་ད་འདི་ཡ་མ་དཀའ་ངལ་མང་པོ་ཞུ་ཡ་རག་སོང་། དཔེ་ཡག་པོ་བྱུང་ཟེར་ར། ཨ་ནི་འདི་ཞུ་ལ་རྒྱལ་བ་རིན་པོ་ཆེ་ང་ལ་ཁྱོད་ག་ཅི་ནས་ཞུགས་སྐྱེས་མེད་ཟེར་ང་ཚུར་གསུངས་སོང་། ཨ་ནི་ངའི་དཀའ་ངལ་དེ་ཚང་མ་ཞུས་ཡིན། ངས་ད་ལྟ་ཞུ་དུས་ག་ལ་ཨ་ལས་གསུངས་སོང་། ད་གཞི་རྩ་དུ་ཞུགས་སྐྱེས་ཡ་གསུངས་སོང་། འདི་གསུངས་ར། ཨ་ནི་ང་ཨི་ཊ་ན་གར་ཕྱིན། ཨི་ཊ་ན་གར་ཕྱིན་ནས་ངའི་སྨན་རྩིས་ཁང་ཡིག་ཚང་སྙན་ཞུ་རྒྱག་ཡིན་པ། ང་སྐུ་མདུན་བཀའ་ཕེབས་བྱུང་ཟེར། ང་སྨན་རྩིས་ཁང་ཨེམ་ཆི་ཞུགས་སྐྱེས་ཀྱི་ཡིན། ང་ཕ་ནས་བྱང་ནས་ཡིག་ཚང་བཏང་ཡོང་གི་ཡིན་ཞུ་དུས་ག་ལ། དང་པོ་ཁྱོད་རང་ལོ་རིམ་གཉིས་དང་ཕྱེད་ཀ་དེ་གི་གྲུབ་འབྲས་ལྟ་གི་ཡིན། འདི་ཞུགས་ལན་རྒྱག་གི་ཡིན་ལབ་སླེབས་སོང་། ཞུགས་དེ་ཡིག་ཅིག་སླེབས་སོང་། ལོ་རིམ་གཉིས་དང་ཕྱེད་ཀ་གི་གྲུབ་འབྲས་དེ་རྩེ་ཕུད་ནས་རྩེ་ཕུད་རེད་འདུག་ཨ་ནི་སྐབས་དྲུག་པའི་མཉམ་དུ་ཨ་ནི་ལོ་རིམ་གསུམ་པ་ནས་འགོ་བཙུགས་ཟེར་ང་ལ་ཕྱག་ལན་འབྱོར་སོང་། ང་ལོ་རིམ་གཉིས་དང་ཕྱེད་ཀ་ད་ལོ་རིམ་གསུམ་པ་ནས་བྱས་སྐབས་དྲུག་པའི་མཉམ་དུ་ཨེམ་ཆི་ཐོན་ཞིང་། ཐོན་ནས་ཨ་ནི་གཞུག་ལ་ང་ཚོ་ཨི་ཊ་ན་གར་ལ་ཡོད་ར། ཨི་ཊ་ན་གར་ནས་ཀ་ལི་ཀ་ཏ་ལ་གནས་སྤོས་ཕྱིན་རེད། པད་མ་ལགས་ང་གཉིས་ཀ། ཨ་ནི་ང་ཀ་ལི་ཀ་ཏ་ནས་བྱས་སྨན་པ་འགོ་བཙུགས་ཡིན་པ། ད་83ལོ་ནས་ཅང་ཨེམ་ཆི་འགོ་བཙུགས་རེད། དེ་སྔོན་ལ་ང་སྨན་སྦྱོར་བྱས་བསྡད་རོ། ཨེམ་ཆི་ལགས་ད་ལྟ་ཨེམ་ཆི་ལགས་ཀྱིས་འདི་གསུངས་སོང་། སྐུ་མདུན་གྱི་བཀའ་ཕེབས་ཟིན་པ་ལ་ད་ཁྱེད་རང་རྒྱུགས་སྐྱེལ་ལབ་ནས་གསུངས་ཟིན་པ་ལ་ཨ་ནི་སྨན་པ་བྱེད་ཡ་གི་ཅིག་འདུན་པ་འདི་སླེབས་སོང་ས། ད་འདི་ཚོད་ལ་ད་སྨན་པ་ཐོག་མ་ཆགས་པའི་སྐབས་ཟིན་པ་ལ་ཨེམ་ཆི་ལགས་ཁྱེད་རང་གིས་ད་ང་རང་གི་ནད་པ་འདི་ཚོ་ལ་འདི་འདྲས་ཅིག་ད་སྨན་བཅོས་བྱེད་ཐུབ་པ་བྱེད་ཀྱི་ཡིན། འོ་དེ་ངས་ང་རང་དམ་བཅའ་བཞག་ཡིན། ད་སྐུ་མདུན་བཀའ་ཕེབས་དུས་ག་ལ། ད་ང་དེ་འཇོན་གྱི་རེད་བསམ་སོང་ར། ད་ཁྱེད་རང་གཞི་རྩ་ཡོད་དུས་ཞུ་སྐད་གསུངས་ར། ད་ངས་ང་རང་ཕ་གི་སྦྱང་འདོད་ང་མཆོད་རྟེན་ཆེན་པོ་དང་འགྲམ་དེ་དེ་སྦྱང་གི་ཡོད་ར། ད་ང་དེ་དུས་དགེ་རྒན་དང་དམིགས་བསལ་མ་སྐད་དྲི་ས་ད་ང་རང་ཧ་སི་བེན་ལ་འགྲིག་གི་ར། ཡང་འདི་བྱས་ན་ངས་ཐུགས་རེ་སྐྱབས་ནས་སྦྱང་ཨ་ནི་རྐུབ་སྟེགས་ལེན་མ་སོང་། ཡིག་ཚད་གཅིག་དང་རི་སལ་དེ་ང་ཨང་ཀི་བརྒྱད་པ་ལ་བསྡད་སོང་། ཨ་ནི་ས་ལུ་ག་ར་ལ་ལོ་བདུན་བསྡད་རེད། དེ་དུས་ཀྱི་ང་ཚོ་ནད་པ་དེ་ཚོ་དཔེ་ཕན་པོ་བྱུང་ཡག་པོ་བྱུང་། ཨ་ནི་ང་ཚོ་སྨན་ཁང་ནང་ལ་རྒྱལ་བ་རིན་པོ་ཆེ་གཟིགས་ག་ཕེབས་སོང་། དེ་དུས་དུས་འཁོར་མཇལ་སྐབས་དེ་ཨ་ནི་ང་རང་གཅིན་པ་ནང་ལ་བཞུགས་སོང་། ཨ་ནི་དཔེ་སྐབས་ཤིག་ང་རང་གི་འབྲས་བུ་ཚང་མ་བཏོན་པ་ངས་ཨ་ནི་སྐུ་མདུན་དཔེ་མཉེས་པོ་གནང་སོང་། ཨ་ནི་དེ་བཞུགས་དེ་ལ་ད་ང་ཚོ་ཡང་དེ་ལ་པདྨ་ལགས་ཡར་རྡ་རམ་ས་ལ་ད་ང་ལྡི་ལི་ལ་བཏང་སོང་ཊ་རན་སི་ཕར། མ་ཇུ་ཊི་ལ་ལ་ང་ལོ་13བསྡད། དེ་དུས་ནད་པ་ལ་ཧུར་ཐག་པ་ཐག་བསྟེན་ཡག་པོ་བྱུང་སོང་། དེ་ཤུགས་ལ་དེ་ལས་རེད་དྲན་སོང་ནས་འོ་འདྲ་འདྲ་ཟིན་ངའི་མི་ཚེ་ཤར། ཨེམ་ཆི་ལགས་ཀྱིས་ད་ལོ་མང་པོ་དཔེ་ས་ཆ་འདྲ་མི་འདྲ་ལ་ཕྱག་ལས་མང་པོ་གནང་འདུག་ད་འདི་ཚང་མ་ནང་ནས་ཨེམ་ཆི་ལགས་ཁྱེད་རང་ལ་ཡང་ཉམས་མྱོང་ཡག་ཤོས་འདྲ་བོ་ཅིག་ག་རེ་འདྲ་བོ་བྱུང་སོང་ད་བར་དུ། ད་ལྟ་ང་ཚོ་འགྲོ་ཡ་དེ་ང་མང་ཆེ་འགྲོ་ཡ་དེ་ད་ལྟ་ང་འགྲོ་བསྡད་རྒྱུ་ཚོ་མང་ཆེ་ཡན་ལག་བྱས་བསྡད་རོ། དེའི་སྔོན་ལ་སྐོར་སྐྱོད་ང་དཔེ་མང་པོ་ཕྱིན། ལྡི་ལི་བོད་ཁང་ནང་ལ་ཡང་ང་ཚོ་དེ་གཅིག་བྱས་ཡོད་རེད། རྟ་དབང་ལ་ཕྱིན་ཡིན། ཨ་ནི་དེ་ག་ས་ཇའི་གོང་ལ་ཕྱིན་ཡིན། ཤི་ལོང་སྨན་ཁང་འགོ་མ་བཙུགས་སྔོན་ལ་ཤི་ལོང་ལ་ཕྱིན་ཡིན། ཨ་ནི་དེ་མ་བུ་དེ་འདྲའི་སྐོར་སྐྱོད་ད་མང་པོ་བྱས་ཡིན། ང་སྐྱིད་ཤོས་དེ་ད་ས་ལུ་ག་ར་དཔེ་སྐྱིད་པོ་བྱུང་། ད་ང་རང་ཀ་ལི་ཀ་ཏ་ལ་ཨེམ་ཆི་བྱས་ནས་དེ་དུས་ནད་པ་ཤ་ཡོང་མ་རེད། ད་ང་སྨན་གསར་པ་འདྲ་བོ་ཆགས་ར། ས་ལུ་ག་ར་ལ་ད་ནད་པ་འཚང་ཁ་ཤིག་ཤིག་སླེབས་འདུག་ཨ་ནི་སྐྱིད་པོ་རེ་བྱུང་སོང་། ལྡི་ལི་སླེབས་ན་མ་ཇུ་ཊི་ལ་ལ་ད་ང་རང་དེ་སྐད་བཤད་སྟངས་ད་འཇོག་འཁྲབ་ཀྱི་འཁྲབ་ཀྱི་བཤད་རོ། ནད་པ་ཚོ་དགའ་པོ་བྱེད་ཀྱི་འདུག་ཨ་ནི་འདི་གི་ང་རང་ད་ཉི་མ་ལ་ངའི་ནད་པ་120ནས་90བར་ཉི་མ་ཏག་ཏག་ཡོད་རེད། ནད་པ་ཚོས་ཁོ་རང་ཚོ་འདོད་པ་གང་སྐྱིད་པོ་བྱུང་། ནད་པ་ཁ་ཤས་ཀྱིས་ཡང་སྐུ་མདུན་ལ་ཞུས་འདུག་ཨ། ཡག་པོ་བྱུང་། ཨེམ་ཆི་ལགས་ཀྱིས་ནད་པ་མཉམ་དུ་འབྲེལ་བ་བྱེད་པའི་སྐབས་སུ་ལ་ཁ་ཚ་ཚ་བྱས་ཨ་ནི་ཡང་ཅིག་རྩེད་མོ་དང་འབྲེལ་ནས་འདི་བྱས་ཏེ་ཨེམ་ཆི་ལགས་ཁྱེད་རང་གིས་ཡང་ཇུས་འགྲོ་ཡིན་ན་སྨན་བྱས་ཇུས་ཡིན་ན་ག་འདྲས་ཡིན་ན་ཡང་། ད་ཏིས་ད་ཇུས་བྱས་ཏིས་ང་རང་བཞིན་ང་རང་དེ་འདྲ་འདྲ་བྱས་ར། ད་ཇུས་དེ་གང་ཟེར་ན་ང་ཚོ་ནད་པ་ལ་ད་མཚམས་ཅིག་ནད་པ་ཁ་ཤས་ཁོང་ཁྲོ་དཔེ་ལངས་གི་ད། ལངས་ནས་ངའི་སྟེང་ལ་བཞག་ནས་ཨ་ནི་ཁ་ཙེག་ཙེག་བྱས་ནས་འཇོག་འཁྲབ་ཀྱི་འཁྲབ་བཤད་ར་ནད་པ་དགའ་འགྲོ་གི་ད། ད་སྔོན་མ་ང་ལྡི་ལི་དེ་དུས་ནད་པ་ཁ་ཤས་དཔེ་ངུ་ཆོག་ཆོག་ཅིག་ཡོང་གི་རེད། ཨ་ནི་ངས་འཇོག་འཁྲབ་སྐད་ཆ་སྙན་པོ་བཤད། ཨ་ནི་ཁ་ཤས་ལ་འདི་བྱས་ཨ་ནི་ཁོང་ཚོ་ལ་བསླབ་བྱ་མོ་རྒྱག་ཨ་ནི་གད་མོ་ཤོར་གྱི་འགྲོ་གི་རེད། ཨ་ནི་ནད་པ་ཁ་ཤས་ནང་དུ་ आपने क्या किया? वो रोते रोते गया, अभी हंसते आता है འདི་འདྲ་ལབ་གི་རེད་ར། འོ་འདྲ་ཅིག་རེད། ཨ་ནི་ད་ངས་ནད་པ་དགའ་པོ་བཟོ་གི་ཡོད། འཇོག་འཁྲབ་ཀྱི་འཁྲབ་ཡོད། ད་སྐད་ཆ་ཁོང་ཁྲོ་ལངས་ནས་ང་སྨན་པ་ཡིན་པའི་ཆ་ནས་ནད་པ་ལ་ཁོང་ཁྲོ་ལངས་སྡུག་ན་འགྲིག་གི་མ་རེད་བ། ནད་པ་དགའ་བཅུག་དགོས་ར། འོ་དེ་ངས་ཨ་ནི་སེམས་གསོ་བཏང་ཁ་ཤས་རླུང་གི་དཔེ་སེམས་པ་སྐྱོ་པོ་འདྲ་ཡོད་རེད། འདི་ཚོ་ལ་བསླབ་བྱ་རྒྱབ། འདི་ཚོ་ད་ཁ་ཤས་ལ་ངས་རྒྱུག་པ་ཚུགས་སེང་དེ་བརྒྱབ་ན་ཕན་པོ་ཞིག་འདུག་ལབ་ཡ་བྱས་རེད་ཕ་གི་རྒྱུག་པ་དེ། འོ་དེ་ཚོ་དཔེ་ཡག་པོ་འདུག་རྒྱ་གར་ཚོ་ཇ་དུ་གི་ཆ་རེད་ལབ་རེད། ཨ་ཡོ། ལའོ་རྒྱུག་པ་དེ་ཡག་པོ་ཡོད་ད། ལའོ་ཨེམ་ཆི་ལགས། ཨ་ནི་ཨེམ་ཆི་ལགས་ཀྱིས་ད་ནད་པ་ཨེམ་ཆི་ལགས་འཁྲིས་ལ་སླེབས་སོང་ལ། ནད་པ་ལབ་དེ་ག་འདྲས་ཅིག་ལ་ངོས་འཛིན་ཞུ་གི་ཡོད། དཔེ་ཆ་བཞག་ན་ཕྱི་རོལ་པའི་གི་སྨན་པ་དེ་ཚོས་ཀྱི་ད་ཨེ་འདྲས་ཨེམ་ཆི་དེ་ཚོ་ཁ་ལོ་ནད་པ་མཉམ་དུ་ཞེ་པོ་ཅིག་སོ་སོའི་འཚོ་བ་དེ་འབྲི་བཅུག་མི་འདུག་དེ་འབྲི་ན་ནི་ཡང་ཁོ་རང་ཚོས་ཀྱི་གང་ཞིག་སྨན་བཅོས་ལ་ནི་གེགས་བྱེད་ཀྱི་ཡོད་རེད་ཞེས་གསུངས་འདུག་ད་དེ་ཡང་ང་ཚོའི་གསོ་བ་རིག་པ་ནང་དེ་ནད་པ་ལབ་དེ་ག་འདྲས་ཅིག་ལ་ངོས་འཛིན་ཞུ་དགོས། ང་ཚོ་ད་ནད་པ་ཅིག་དཔེར་ན་སྒོ་རྩ་ནས་འཛུལ་ཡོང་གི་ར། ད་ནི་དང་པོ་ཁོ་རང་ནས་ཡང་ང་ཚོས་འདི་བྱེད་ཐུབ་ད་བརྟག་དཔྱད། ནད་པ་དེ་ཡོང་དུས་གདོང་པའི་རྣམ་འགྱུར་གཟུགས་པོའི་རྣམ་འགྱུར་ཚང་མ་ལྟ་ཡ་ཡོད་རེད། ད་ནད་པ་ཁ་ཤས་གདོང་ནག་འཚུབ་འཚུབ་བྱས་ནས་ཡོང་འདི་ད་དག་སྟེ་གི་རེད། ཙ་ཙ་ཨིན་འདྲ་ལབ་གི་ར། དེ་འདྲ་ཡིན་ན་ང་ཚོའི་ལམ་སང་དབྱེ་བ་ཕྱེ་བ་རེད། ཁོ་མི་དེ་རླུང་གི་མི་རེད་དོ། ཁོ་ལ་སྐད་ཆ་འཇམ་པོ་བཤད། ཨ་ནི་དེ་ད་འཇོག་འདྲ་པོ་འཁྲབ་སྐད་ཆ་སྙིང་རྗེ་མོ་འདྲ་བཤད། བྱས་ན་ཁོ་ལམ་སང་ལྷོད་ལྷོད་ཆགས་ཀྱི་རེད། ཨ་ནི་སྐད་ཆ་དྲི་གི་དྲི་གི་རྩ་ཡི་མཚན་ཉིད་བལྟས། སྐད་ཆ་དྲི་དུས་ག་ལ་ད། དཔེར་ན་མི་རླུང་གི་ན་རླུང་གི་རྩ་དེ་ག་འདྲ་དེ་ལ་རླུང་གི་རྟགས་དེ་ལ་དེ་ཚོ་སྐད་ཆ་དྲིས་ན་ཨ་འདུག་འདུག་འདུག་ལབ་ཀྱི་རེད། འོ་དེ་འདྲ་རོགས་ར། ན་ཁ་ཤས་ཡང་འདི་ཡོད་རེད། ནད་པ་དཔེ་ཀ་ལོག་རེད། ཉོབ་ཏོ་ལངས་ཡ་མེད་ཀྱང་ གཉིད་ཙོག་རྒྱག་འདུག་ཟེར་མཁན་འདྲ་པོ་ཅིག་ཁྲབ་ཏོ་འདྲ་ཡོད་ར། འདི་ཚོ་མང་ཆེ་བད་ཀན་འཕེལ་ཤག་ལབ་ར། ང་ཚོ་འོ་འདི་སྐོར་ཤེས་ཀྱི་རེད། ལྡི་ལི་དེ་ཚོ་ད་ངས་ནད་པ་རླུང་འཁྱེར་ཀྱོག་སྙིང་རྗེ་ངུ་གི་ངུ་ཡོང་ཁ་ཤས་ཁྲིད་ནས། ངས་འཇོག་འཁྲབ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 ་ནད་པ་དེ་གད་མོ་ཤོར་གང་བྱུང་མང་བྱུང་བཏང་གི་ཡོད་པ། ཕྱི་ལོགས་ནད་པ་ཚང་མ་ཡོང་གི་རེད་ད། आपने क्या किया? पहले इतना गुस्सा रोते थे, अभी हँसते आता लगता। ངས་ཅོག་འདྲ་ནི་ངས་མོ་ལ་བྱམས་པོ་བྱས་ཡིན། མོས་ཁོ་ལ་བྱམས་པོ་བྱས་ཡིན་ལ། ཨ་ནི་ཁོང་ཚོ་ཡང་བསྐྱར་གད་མོ་ཤོར་ཡིན་འདྲ་ཆགས་ཀྱི་རེད། ལགས། ཨམ་ཆི་ལགས། ད་ད་ལྟ་ཨམ་ཆི་ལགས་ལ་ནད་པ་མང་པོ་ཞིག་སྟོན་ག་སླེབས་དུས་ཙམ་པ་ལ། དེང་སང་གི་སྤྱི་ཚོགས་ཁྲོད་ལ་སེམས་ཁམས་འཕྲོད་བསྟེན་གྱི་ནད་པ་མང་པོ་ཞིག་སླེབས་ཡོང་གི་ཡོད་ར། ད་དེ་ཡིན་དུས་ཙམ་པ་ལ་ད་གསོ་བ་རིག་པའི་གི་ཐོག་ནས་ཡང་ཁོང་ཚོ་ལ་བཅོས་ཐབས་འདྲ་ག་འདྲ་འདྲ་བྱེད་ཀྱི་ཡོད་ན། ད་ད་ལྟ་སེམས་ཁམས་ལབ་ཀྱི་འདུག་ཨ། ད་མང་ཆེ་ནི་ཕྱི་ལུགས་ཡིན་ན་ཊེན་ཤན་ལབ་ཀྱི་འདུག་ད་ང་ཚོ་སྐྱེ་དམན་གྱི་ནད་གཞི་བྱས་རོ། ད་སྐྱེ་དམན་ལ་ཡིན་ན་ང་ཚོ་ད་ལོ་40་ཡར་སླེབས་ཀྱོག་ཁ་ཤས་ལ་སེམས་ཁམས་ལ་ད་རླུང་འཚུབ་འཚུབ་ད་གང་ཅི་མ་བྱེད་མཁན་བྱས་རོ། ད་དེ་ང་ཚོ་མང་པོ་ཅིག་མགོ་ཚོས་ཀྱི་ཡོད་མ་རེད། ག་ས་ད་ང་ཚོ་ད་ང་ཡིན་ན་སྐྱེ་དམན་རེད་བ། ངས་ཧ་གོ་གི་རེད་བ། ཨ་ནི་དཔེར་ན་རླུང་འཚབ་ལབ་ཀྱི་རེད། མེ་ནོ་པོ་སི། སྐྱེ་དམན་སྐྱེས་པ་ཆེ་འགྲོ་མཁན་འདི་ཚོ་ལ་དཀའ་ངལ་ཞེ་པོ་ཅིག་རེད། སྐྱེ་དམན་ཚང་མ་གཅིག་པ་ཡོད་མ་རེད། ཁ་ཤས་ལ་དཔེ་རླུང་ཤུགས་ཆེན་པོ། ཨ་ནི་གཟུགས་པོ་དེ་གྲང་བ་ཤུགས་ཆེན་པོ་ཡོད་ནས་ཁོ་ལབ་ཀྱི་རེད། ང་ཚ་བོ་གཅིག་ཚ་བོ་ཕོག་འདུག་ང་ངུ་སྙིང་འདུག་འདི་ལབ་མཁན་མང་པོ་སླེབས་ཀྱི་རེད། ད་དེ་ང་ཚོ་ན་ཚའི་རྒྱུ་འཚོལ་དགོས་ར། ད་འདི་འདྲ་བྱས་རྩ་ལྟ་དུས་ག་ལ་རྩ་ལྟ་དུས་ག་རྩ་ལ་མཚན་ཉིད་དེ་འདི་སླེབས་ཀྱི་མ་རེད། ཚ་བ་ཕོག་འདུག་ལབ་དེ་འདི་སླེབས་ཀྱི་མ་རེད། ཨ་ནི་ཁྱེད་རང་ལོ་ག་ཚོད་ཡིན་ལབ་ན་ང་42་ཡིན་ལབ་ར། ད་42་ཡིན་ན་རོ། ད་སྐད་ཅིག་ར་ཁྱེད་རང་འདི་ག་འདྲ་འདུག་ཨ་ནི་སླེབས་མ་སོང་ལབ་རེད། ཁ་ཤས་ཏོག་ཙམ་ལས་ཨ་ནི་ཅིག་འདུག་ཡིན་ལབ་ར། འོ་དེ་ང་ཚོ་ད་དེ་བསླབ་བྱ་རྒྱག་གཅིག་པོ་ད་གལ་ཆེ་ཤོས། མེ་ནོ་པོ་སི་གི་དེ་རླུང་འཚབ་ལབ་ར། འོ་འདི་སྐོར་ལ་བསླབ་བྱ་རྒྱབ། ད་ཨམ་ཆི་ཡེ་ཤེས་མཁའ་འགྲོ་ལགས་ཆ་མཚོན་ད་རྡ་རམ་ས་ལ་དང་སྡེ་བ་གཡས་གཡོན་ལ་ཡོད་མཁན་མི་ཚང་མ་གིས་ད་ཧེ་པ་ཊའི་ཊི་སི་ན་ཚ་བྱས། ཨ་ནི་ད་ནང་བཞིན་གྱི་ཨ་ནི་བུད་མེད་དང་ཨོ་ལོ་ལ་ཨ་ནི་དཔེ་ག་ལབ་རེད་ཕན་པོ་འདུག་ལབ་ནས་གསུངས་འདུག་ད་འདི་ཡང་ཨམ་ཆི་ལགས་ཀྱིས་ག་ལབ་ལོ་མང་པོའི་གི་ཉམས་མྱོང་གི་རྐྱེན་པས་ག་ལབ་རེད་ཁོང་ཚོ་ལ་ཕན་པོ་ཆགས་ཀྱི་ཡིན་ན་འདི་ག་འདྲ་ཞིག་ན། ད་མང་ཆེ་ད་དེ་ཚོ་ཉམས་མྱོང་ར། ད་དཔེར་ན་ཧེ་པ་ཊའི་ཊི་སི་ཟེར་མཁན་དེ་ཚོ་གྲངས་མཆིན་པའི་ན་ཚ། ད་ཧེ་པ་ཊའི་ཊི་སི་ཡོད་ལབ་དུས་ག་སེམས་པ་སྐྱོ་མདོག་ཁ་པོ་ཞིག་བྱེད་ཀྱིན་འདུག་ཨ། སྐྱོ་གི་མ་རེད་ན་ཚ། དེ་ལ་འགོས་ནད་ཡིན་པ་མིན་པ་བརྩི་ཡ་ཡོད་རེད། འགོས་ནད་ཡིན་པ་དེ་ན་ནི་སྨན་བཅོས་བྱས་ན་ནེ་ག་ཊིབ་ཆགས་འགྲོ་སྐྱོན་ཡོད་མ་རེད། ཨ་ནི་འགོས་ནད་མིན་པ་ནི་ག་དུས་ནས་ནེ་ག་ཊིབ་ཆགས་མ་རེད། པོ་སི་ཊིབ་རང་བསྡད་ཀྱི་རེད། མི་ལ་འགོས་ཀྱི་མ་རེད། ཁ་ལག་ཟས་སྤྱོད་ཡག་པོ་བྱེད་ད་གལ་ཡོད་མ་རེད་དེ་ལབ་ཀྱི་ཡོད་རེད། ཨ་ནི་སྤུ་གུ་ལ་ཡིན་ནི་སྤུ་གུ་ལ་ད་ཁ་ལག་ཕ་མ་ལབ་ཀྱི་ར། ད་པ་ར་ཅིག་ལ་དེ་ཁ་ལག་ད་ལྟ་དེ་ཀོ་རི་ཡ་ཐུག་པ་ཞིག་དང་རེ་མོན་འདི་སྤྲད་ནས་མི་ཚང་མ་གདོང་པ་ལ་འབུར་ཏོག་ཨ་ནི་ངས་དེ་པུ་རུ་ཕུ་རང་སྤྲད་ཀྱི་ཡོད། དེ་དོན་ནི་སྤུ་གུ་དེ་འདྲ་ཅིག་ལ་དེ་དོན་འབུར་ཏོག་ཁོ་རང་ངོ་ཤེས་ཀྱི་འདུག་ད་ཨིན་འདྲ་འདུག་ད་ཟེར་ཨིན་འདྲ་མ་བྱེད་ལབ་ཡོད། དེ་ཚོ་ཨ་ནི་ཕན་པོ་འདུག་ཨ་སྤུ་གུ་ལ། ལགས་ཨམ་ཆི་ལགས། ཨ་ནི་ད་ལྟ་གཅིག་ད་ལྟ་མཚམས་མཚམས་ནད་པ་གཅིག་ལ་ད་སྨན་བཅོས་ག་ཚོད་བྱས་པ་ཡིན་ནའི་ད་གྲུབ་འབྲས་མ་ཐོན་པའི་སྐབས་སུ་ལ་ཨམ་ཆི་ལགས་ཁྱེད་རང་གིས་ད་སོ་སོའི་གི་ད་ག་ལབ་རེད་སྨན་བཅོས་འདི་ད་ཕན་མ་ཐོགས་ཙམ་པ་ལ་སོ་སོ་ཡི་གདོང་ལེན་བྱེད་དགོས་ཡ་གཅིག་བྱས། ཡང་ནད་པ་ལ་ཡང་བསམ་བློ་བཏང་དགོས་དེ་འདྲའི་གནས་བབ་དེ་སྐབས་ཨམ་ཆི་ལགས་ཁྱེད་རང་གིས་ག་གནང་གི་ཡོད་ན། དེ་འདྲ་ལ་ངས་འདི་བྱེད་ཀྱི་ཡོད། ཁ་ཤས་ད་ང་རང་རོགས་པ་ཨམ་ཆི་མང་པོ་ཡོད་ར། ད་དཔེར་ན་སྨན་གཞུང་ལ་དཔེ་ཡོད། ད་སྨན་པ་རྒན་པས་མ་ཕན་གཞོན་པས་ཕན་ཟེར་མཁན་དེ་ཡོད་རེད། ངས་ད་ཟླ་བ་གཅིག་འདྲ་པོ་ཟླ་བ་གཉིས་ཟིན་ཟིན་ད་རང་ཅག་རང་དེ་འདུག་ཁ་ཅིག་ལ་ན་ངས་ཁྲིད་ནས་འགྲོ་གི་ཡོད། སྐུ་མཁྱེན་ངས་ཨིན་འདྲ་འདྲ་སྤྲད་ཡིན། ན་ཚ་དེ་ལ་ངོས་འཛིན་བྱས་ཡིན། ཁ་ཤས་ཅིག་ཕན་མི་འདུག་སྐུ་མཁྱེན་ཁྱེད་རང་ལྟ་རོགས་བྱེད་དང་ཨ་ནི་སྨན་འདི་བྱེད་ཡ་ཨིན་འདྲ་བཏང་གི་ཡོད། ཨིན་འདྲ་བྱས་ནས་ཕན་གྱི་འདུག་ངས་ག་དུས་ང་ཨམ་ཆི་སུ་ལ་ནས་སྤམ་ཤུགས་མེད། འདི་བྱེད་ཡག་གྲོས་བསྡུར་བྱེད་སྟངས་བྱེད་ཀྱི་ཡོད། ཁ་སང་མ་སྐྱེ་དམན་བྱས་རེད། སྐྱེ་དམན་མ་རེད་ཅོ་བྱས་རེད། ཁོ་གི་འདི་ནས་ན་ནས་ང་གཅིག་བྱེད་ཀྱི་འདུག་ཟེར་ཁོ་མ་བྱས་འདྲ་རེད་ཤག་ད་ཚུགས་བརྒྱབ་ན་ཁྱོད་མ་བྱས་རེད། ག་ཅོ་རེད་ལབ་ཡིན་པ། ད་ང་འདི་ཞུ་གནང་འདུག་དཀོན་མཆོག་སྨན་ག་འདྲ་ཅོ་ནི་ཟེར། ངས་བསམ་བློ་བཏང་ཡིན་ད་སྐམ་ཁབ་རྒྱག་ན་ཡག་ས་རེད་བསམ། ངས་ཁྲིད་ནས་ཕྱིན། ངའི་རོགས་པ་ཨམ་ཆི་སོ་ཏོ་ལགས་ཟེར་འབྱོར་ཁོ། ངས་ཨམ་ཆི་ལགས་སྐུ་མཁྱེན། ཁོ་རང་ལ་འདི་གཅིག་བརྒྱབ་ན་ང་ཚུགས་བརྒྱབ་ན་ནི་ཆུ་སྒང་ཐོན་ན་ཁོ་མ་བྱན་རེད་ཤག་དཀའ་ངལ་འདུག་ལབ་ཡིན་པ། ཨ་ནི་འོང་འོང་ས་ཨ་ནི་ཁོ་རང་ཤག་ཚུགས་ཡིན། ཆུ་ཚོད་ཕྱེད་ཀ་མ་ཟིན་ཙམ་འགོར་སོང་། དེ་ནས་ཁོ་གཅིག་སླེབས་སོང་། ང་ལ་ཐུགས་རྗེ་ཆེ་ས། ཨམ་ཆི་ལགས་ས། ང་ལག་པ་ན་གི་འདུག་ཨ་ས། ཨམ་ཆི་ལགས་ངའི་རྐང་པ་ལ་ཁབ་བརྒྱབ་ན་ང་དྲག་སོང་ས། འོ་འདི་འདྲ་བོ། ཨ་ནི་ཡག་པོ་འདུག་ངས་ང་ཨམ་ཆི་སུ་ལ་ནས་གོ་བསྡུར་བྱེད་ཀྱི་ཡོད། ཡག་པོ་འདུག་འདི་དྲང་སྟེ། ད་ཨམ་ཆི་ལགས་ད་ངའི་དྲི་བ་མཐའ་མ་ལ་བ་རེད། ད་ཨམ་ཆི་ལགས་ཁྱེད་རང་གིས་ད་མི་ཚེ་ལ་ཅིག་ཕྱི་བལྟས་བྱེད་དུས་ཙམ་པ་ལ། ཨམ་ཆི་ལགས་ཁྱེད་རང་ཚོར་བ་ག་འདྲ་བྱུང་གི་འདུག་ཨ་ནི་ཅིག་མ་འོངས་པའི་ད་བུད་མེད་ཡིན་པ་ཡིན་ནའི་རེད། ད་ང་རང་ཚོ་བོད་པ་སུ་ཡིན་པ་ཡིན་ནའི་ད་འདི་ལ་སློབ་གསོ་ལ་འོ་ད་ལམ་སྟོན་འདྲ་བྱས་ག་རེ་ཡོད་ན། ད་ཚང་མ་གལ་ཆེ་ཤོས་འདི་རེད། མི་ཚང་མ་བླ་མ་མཁྱེན་དཀོན་མཆོག་མཁྱེན་མ་ལབ་བྱས་སོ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 ་སེམས་པ་སྐྱིད་པོ་བྱས་བསྡད། བྱེད་དགོས་པའི་ལས་ཀ་དེ་ཡག་པོ་བྱས། གཡོ་སྒྱུ་མེད་པ་བྱས། འོ་དེ་གལ་ཆེ་ཤོས་རེད། ང་ཕྱི་རྟེན་བྱེད་ཐུབ་པ་ང་རང་བསམ་སྟངས་རེད་བ། ངས་རོགས་པ་ཁ་ཅིག་ལ་तुम तो जोकर है ལབ་ཀྱི་རེད་ཡ། ངས་ཚང་མ་ཆོབ་ལངས་དེ་གོ་ར། ང་རང་བསམ་བཏང་དུས་ངས་ད་ངས་ཆོབ་ལངས་རྒྱུ་དེ་ད་ག་སེ་ཕ་གི་སེ་མ་རེད། ངས་ནད་པ་ཡག་པོ་ཆགས་ཡ་དང་ནད་པ་སེམས་དགའ་ཡ་དེ་བཏང་གོ་ར། ང་རང་དགའ་ཚོར་སྐྱེ་གི་འདུག་ངས་ད་དུང་སང་ཉིན་ནད་པ་རླུང་རྒྱག་ཅིག་ལེན་ངས་ལྟད་མོ་བལྟ་ཡང་ངས་ཇོག་འཁྲབ་ཟེར་ངས་གང་ཅི་མི་བྱེད་ཀྱི་ཡོད་པ། ངས་ཇོག་འཁྲབ་སྐད་ཆ་སྙན་པོ་བཤད་འདི་འདྲ་ཞིག་བྱས། ཨ་ནི་སྤྱིར་བཏང་ང་རང་བསམ་བློ་ཨེ་འདྲ་འདྲ་བྱས་ཡིན་ཡ་བསམ་དགའ་ཚོར་ཞིག་སླེབས་ཀྱི་འདུག་ཨ་ནི་མི་ཚོས་དགའ་པོ་འདྲ་པོ་བྱེད་ཀྱི་འདུག་ལགས་སོ་ཨེམ་ཆི་ལགས། ཨ་ནི་ང་ཚོ་མཉམ་དུ་བཀའ་མོལ་ལྷུག་པོ་གནང་བ་དེ་ལ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཐེངས་འདིའི་ང་ཚོའི་ལེ་ཚན་མཇུག་སྒྲིལ་བ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་གཟིགས་གནང་བ་ཐུགས་རྗེ་ཆེ། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་། བཀྲ་ཤིས་བདེ་ལེགས།